འོ་ད་ཡང་སོ་ལོ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡག་དང་། ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། འོ་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་བཤད་པའི་སྐབས་དེ་རེད། དེ་ལ་ལམ་གྱི་རྨང་རྡོ་ལྟ་བུའི་སྐྱབས་འགྲོ་བཤད་པ་དང་། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་བཤད་པ་དང་། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་སྡོམ་སེམས་སྒོམ་བཟླས་བཤད་པ། མཐུན་རྐྱེན་ཚོགས་གསོག་པའི་ཆེད་དུ་མཎྜལ་བཤད་པ། བདུད་བཞི་བཅོམ་པའི་ཆེད་དུ་ལུས་སྦྱིན་དང་གཅོད། སྐུ་གསུམ་ལྷ་ཡི་ཚོགས་གསོག་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་འཆར་བའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་ད་རྨང་རྡོ་སྐྱབས་སུ་འགྲོ་བ་བཤད་པ་དེ་རེད། དེ་ལའང་སྐྱབས་འགྲོ་གི་དབྱེ་བ། སྐྱབས་སུ་འགྲོ་བའི་ཚུལ། དེ་ནས་སྐྱབས་སུ་འགྲོ་བའི་གི་བསླབ་བྱ་དང་ཕན་ཡོན་བསྟན་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས། ད་བསླབ་བྱ་དང་ཕན་ཡོན་བསྟན་པའི་སྐབས་དེ་དག་ཐམས་ཅད་ལ་འགའ་ཞིག་ཡན་ཆོད་གོང་དུ་ཞུས་ཚར་ནས། དེ་རིང་སྐབས་སུ་བབ་པ་ད་དགྲ་ལན་བྱེད་པ་དེ་ལ་ཡང་རང་འདོད་ཀྱིས་ནི་འཁྲུལ་བ་མེད་པའི་གང་ཟག་གིས་གསུངས་རེད། ད་གསང་སྔགས་ཐུན་མོང་མིན་པའི་གི་དགྲ་བགེགས་བསྒྲལ་བ་བྱེད་པའི་གི་ཕྲིན་ལས། ད་ཞི་རྒྱས་དབང་དྲག་གི་ཕྲིན་ལས་རྣམ་པ་བཞི་ཡོད་པའི་ནང་ནས་གཙོ་བོ་དྲག་པོ་ཚར་གཅོད་ཀྱི་ཕྲིན་ལས་ཟེར་འདུག་གི། དྲག་པོ་དགྲ་བགེགས་བསྒྲལ་བའི་ཕྲིན་ལས་ཟེར་ཡག་ཅིག་དེ་རེད། དེ་འདི་འདྲའི་གི་དགྲ་ལས་བྱེད་མཁན་ཐམས་ཅད་ད་དེ་རིང་ཁ་སང་བླ་མ་ཐམས་ཅད་བླ་མ་རེད་ཟེར། བླ་མའི་ཡང་སྲིད་རེད་ཟེར། འོ་ཅིག་ཡར་བཙུགས་བཙུགས་ཤིག་ཡར་ཁྲི་མགོ་ལ་ཏོག་ཏོག་ཞིག་འདུག་མི་གི་ཡོད་ཚད་ཐམས་ཅད་ཀྱི་དེ་ལག་ནང་ལ་ད་ཅི་ཕུར་པ་ལ་སོགས་པའི་གི་དགྲ་བགེགས་བསྒྲལ་བའི་མཚོན་ཆ་རྣམ་པ་ལྔ་ཟིན་ནས། དེ་ལིང་ག་གི་ཐོག་ལ་དེ་བསྒྲལ་ས་བྱས་པ་མ་འདི་ཅི་ཡིན་མི་ཤེས། དགྲ་གཞི་རང་སུ་ཡིན་མི་ཤེས་ཀི། བསྒྲལ་བའི་གི་ཚུལ་མཚོན་ཆ་འདི་བོ་ཅི་ཡིན་མི་ཤེས། བསྒྲལ་བའི་གི་བསྒྲལ་སྟངས་ག་འདྲ་ཞིག་བསྒྲལ་དགོས་ཀྱི་ཡོད་མེད། བསྒྲལ་བའི་ཕན་ཡོན་ཅི་ཡོད་པའི། མ་ཕར་བསྒྲལ་ན་དེ་ནི་གནོད་པ་ག་རེ་ཡོད་མེད་སོགས་ག་གོ་ཅི་མི་ཤེས་པ་ཅི་འདི་ཅི་མིག་བགྲད་ནས། དེ་ནི་ལིང་ག་གི་སྟེང་དུ་ལ་ད་མཚོན་ཆ་བཙུགས་ཅི་ཐུབ་བྱེད། འོ་དེ་སོགས་ཐམས་ཅད་ཧ་ཅང་གི་ཤུགས་བསྐྱེད་ནས། ཉེན་ཁ་ཚ་བའི་གི་གནད་འགག་དེ་འདྲའི་ཅན་ཅིག་གི་དོན་དག་ལ་བབ་བསྡད་པ་ཅི་ཡང་རེད་གསུངས་རེད། ད་འདི་དགྲ་བགེགས་བསྒྲལ་བ་བྱེད་པའི་གི་བསྒྲལ་བའི་གི་ཕྲིན་ལས་དྲག་པོ་ཚར་གཅོད་ཀྱི་ཕྲིན་ལས་སྒྲུབ་པ་པོ་གི་གང་ཟག་ཁོ་རང་ལ་དེ་ག་དུས་ད་དགྲ་བགེགས་བསྒྲལ་ཆོག་པ་དང་བསྒྲལ་རན་པའི་གི་དུས་ཚོད་འདྲ་པོ་ཅིག་དེའི་ཐོག་ལ་བསམ་བློ་གཏོང་ན། དེ་རབ་ཏུ་གྱུར་པ་ཅན་ཅིག་ཡིན་ནས་བཟུང་སྟེ་ས་དང་པོའི་གི་རྟོགས་པ་ཡན་ཆོད་ཡོད་དགོས་པ་ཅན་ཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། རང་གི་ལུས་ངག་ཡིད་གསུམ་ཁྱད་པར་དུ་ནི་སེམས་སྤོང་བ་དང་རྟོགས་པའི་གི་མཁྱེན་པའི་གི་ནུས་པ་དེ་ལྡན་པའི་སྟོབས་ཀྱི་སྒོ་ནས། ཞི་རྒྱས་དབང་དྲག་གི་ཕྲིན་ལས་རྣམ་པ་བཞི་གི་སྒོ་ནས་སེམས་ཅན་སུ་དང་འབྲེལ་ན་ཡང་འབྲེལ་ཚད་གྱུར་པའི་གི་ཡུལ་ཐམས་ཅད་ལ་ཕན་ཐོགས་པའི་གི་ངེས་པ་ཡོད་པ་ཅིག་ཕན་ཐོགས་པའི་གི་ནུས་པ་100%ཡོད་བསྡད་པའི་ཟག་མེད་ཀྱི་ཡེ་ཤེས་མངོན་དུ་གྱུར་ཚར་བ་ཅན་ཅིག་ཡིན་དགོས་པ་ཅིག་གཅིག་དེ་རེད། གཞན་ལ་སུ་དང་འབྲེལ་ན་དེ་ལ་ཕན་ཐོགས་པའི་གི་ནུས་པའི་གི་ཕན་ཐོགས་བྱེད་ནུས་པའི་གི་ཁྱབ་པ་ཡོད་པ་མ་ཟད་པ་ཅིག་གིས་རང་རྒྱུད་ལ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཇི་ལྟར་བྱས་ན་ཡང་སྡུག་སྡིག་པ་གི་རྩ་ནས་ཚུར་གོས་རྒྱུ་མེད་པ་དང་། ཕྱི་སོ་སོ་ཐར་པའི་སྡོམ་པ་རེད། ནང་བྱང་ཆུབ་སེམས་ཀྱི་སྡོམ་པ་རེད། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དེ་བསྲུང་མཚམས་དེ་སོགས་ཐམས་ཅད་ཀྱི་སྡོམ་པ་དམ་ཚིག་ཐམས་ཅད་ལ་འདའ་འགྲོ་བའི་གི་ཉེན་ཁ་རྩ་ནས་མེད་པའི་ཁྱབ་པ་ཅན་གྱི། སྡིག་སྒྲིབ་ཀྱི་རང་རྒྱུད་རྩ་ནས་གོས་མི་ཐུབ་པའི་གི་ཁྱབ་པ་ཅན་གྱི་འཕང་ཆེན་མངོན་དུ་གྱུར་བསྡད་པ་དེའི་ཚེ་ན། དེ་ཕྲིན་ལས་རྣམ་པ་བཞི་གི་གདུལ་བྱ་འདུལ་བ་བྱེད་པ་དང་གདུལ་བྱའི་མགོ་འཚོ་བྱེད་རྒྱུ་ལ་སོགས་པ་ཕྲིན་ལས་རྣམ་པ་བཞི་ཁག་གི་ལས་བྱེད་པའི་དུས་ལ་ངོ་མ་བབ་པ་འདྲ་པོ་ཅན་གྱི་དེ་ལྟ་བུའི་གི་ས་དང་པོའི་གི་རྟོགས་པ་ཡན་ཆོད་ཡོད་པའི་དུས་སྐབས་དེ་དུས་དེ་ནི་རྗེས་ནས་རན་པ་ཅན་གྱི་དེ་འདྲ་རེད་གསུངས་པ་རེད། ད་ཡིན་ན་ཡང་དེ་འདྲའི་ཅན་གྱི་དེ་མཆོག་ཏུ་གྱུར་པ་ཅན་གྱི་ཡིན་ན་ད་སངས་རྒྱས་དངོས་ཀྱི་ད་སྤོང་བ་དང་རྟོགས་པའི་ཡོན་ཏན་དང་གི་སངས་རྒྱས་དངོས་ཀྱི་རྟོགས་པ་ཡོད་དགོས་རེད། དེ་ལྟ་མེད་ན་ས་བཅུ་པོ་གང་རུང་ལ་གནས་པ་ཅན་གྱི་ཐ་མ་ལ་ས་དང་པོའི་རྟོགས་པ་ཡན་ཆོད་ཡོད་པ་ཅན་གྱི་ད་རང་ངོས་ཀྱི་ཆ་རྐྱེན། རང་ངོས་ལ་ཆ་རྐྱེན་མེད་དུ་མི་རུང་བ་འདྲ་བོ་ཅན་དུ་ད་ཡོད་པ་དེས་ཆོག་པའི་མེད་པ་ཐག་ཆོད་པའི་རྒྱུ་ངོ་མ་ཚད་མཚན་ཉིད་དུ་ལྡན་པ་ཅན་གཅིག་གིས་དེ་ནས་ཕྲིན་ལས་རྣམ་པ་བཞི་ཤོག་དེའི་ནང་ནས་དྲག་པོ་ཚར་གཅོད་པའི་ཕྲིན་ལས་ཀྱི་བྱེད་པའི་དུས་སྐབས་འདྲ་བོ་དེ་དེ་དུས་རེད། དེ་བར་དུ་ལ་དེ་ནས་གཟབ་གཟབ་བྱེད་དགོས་ཀྱི་རེད་གསུངས་རེད། དེ་ད་དེ་གསུམ་ཀ་མ་རྙེད་པའི་དེ་མི་རྙེད་པ་ཅན་གྱི་གཅིག་གིས་སངས་རྒྱས་དང་ཕར་བཞག་ས་བཅུ་གི་རྟོགས་པ་དང་བྱང་ཆུབ་སེམས་དཔའི་མཐོང་ལམ་གྱི་རྟོགས་པ་ཙམ་མི་ལྡན་མཁན་གཅིག་གིས་སོ་སོ་སྐྱེ་བོའི་གི་བླ་མ་གཅིག་གིས། དེ་ནས་དགྲ་བགེགས་བསྒྲལ་བའི་ཕྲིན་ལས་བྱེད་དེ་ད་དེ་དུས་ག་འདྲ་ཅན་གྱི་དགོས་རེད་ཟེར་ན། དེ་རང་རྒྱུད་ལ་སྤོང་བ་དང་རྟོགས་པའི་ཡོན་ཏན་ད་ལྟ་གོང་ནས་ཞུས་པ་ནང་གི་འཕགས་ལམ་ས་དང་པོ་ཡན་ཆོད་ཀྱི་སྤངས་རྟོགས་མངོན་དུ་གྱུར་ཟིན་མཁན་གྱི་མིན་པའི་གི་སོ་སོའི་ས་གི་རྟོགས་པ་མ་གཏོགས་མེད་མཁན་གྱི་ཡིན་ན་ཡང་། དེ་ཡོད་ན་ད་ཁ་སང་གི་གོང་ནས་བཤད་པ་ནང་གི་ཅན་གྱི་བྱིན་རླབས་ཀུན་གྱི་རྩ་བ་བླ་མ་ལ་བརྟེན་ཟིན་པ་ཅན་གྱི། བླ་མ་བསྟེན་པའི་སྟོབས་ཀྱི་སྒོ་ནས་སྨིན་བྱེད་ཀྱི་དབང་བཀའ་གཏེར་ཡོངས་སུ་རྫོགས་པའི་གི་ཆུ་བོ་ཡོངས་སུ་རྫོགས་པ་རང་རྒྱུད་ལ་རྫོགས་ཚར་སོང་པ་ཅན་གྱི་དབང་དང་དམ་ཚིག་གིས་ཡོངས་སུ་སྨིན་ཚར་བ་ཅན་གྱི། འོ་དེ་དང་མཐུན་པ་ཅན་གྱིས་ནི་དེ་ནི་དངོས་གྲུབ་ཀུན་གྱི་རྩ་བ་ཡི་དམ་སྒྲུབ་པ་ཚད་དང་ལྡན་པ་ཅན་དེ་ཞི་བ་དང་ཁྲོ་བོ་རབ་འབྱམས་ལ་སོགས་པ་གང་གསུངས་པའི་ཡི་དམ་གྱི་ཐ་མ་བསྙེན་ཚད་འབུམ་ཡན་ཆོད་ཅན་གྱི་དེ་ནི་བཟླས་པ་སྔོན་དུ་འགྲོ་ཚར་ནས་བསྙེན་མཚམས། བཟླས་བརྗོད་ཀྱི་ནི་ད་བསྙེན་ཚད་ཡོངས་སུ་ཁ་ལོངས་ཟིན་པ་ཅན་གྱི་སྒྲུབ་པ་སྔོན་དུ་ཚད་ལྡན་གྱི་ནི་ཚད་མཚན་ཉིད་དང་ལྡན་པ་ཅིག་འགྲོ་ཚར་བ་ཅན་གྱི། དེ་མ་ཟད་པའི་གི་འཕྲིན་ལས་རྣམ་པ་བཞི་གཞན་དོན་བྱེད་པའི་གི་འཕྲིན་ལས་རྣམ་པ་བཞི་གཞན་དོན་བྱེད་དགོས་ཀྱི་ཡོད་ན། འཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་ཡིན་དུས་ཙ་ནས། རང་གི་མཁའ་འགྲོ་མ་ཕྱི་ནང་གསང་གསུམ་གྱི་མཁའ་འགྲོ་མ་དེ་སྒྲུབ་པ་ཚད་དང་ལྡན་པ་ཅན་གྱི་བསྙེན་པ་ཚད་དུ་འབྱོར་བའི་བསྙེན་ཚད་ལོངས་པ་ཅན་གྱི་སྒྲུབ་པ་ཚད་ལྡན་སྔོན་དུ་འགྲོ་ཚར་བ་ཅན་གྱི། རྒྱབ་རྟེན་གྲོགས་ཀྱི་ཚུལ་དུ་བྱས་ཏེ། ཁྱད་པར་དུ་ཆོས་སྐྱོང་སྲུང་མ་དེ་དག་ཐམས་ཅད་ཉི་མ་རེ་རེ་ནས་བཟུང་སྟེ་རེ་རེ་ལ་ཆག་མེད་ཀྱི་ཚུལ་དུ་ཟེར་ནས་ཆོས་སྐྱོང་ལ་གཏོར་མ་གཏོང་རྒྱུ་ལ་སོགས་པ་དང་། ད་གསོལ་ཁ་བཟླས་བརྗོད་བྱེད་རྒྱུ་ལ་སོགས་པ་ཆག་མེད་ཡི་དམ་གྱི་ཚུལ་དུ་བྱེད་ཐུབ་མཁན་དེ་འདྲའི་ཚད་ལྡན་ཅན་ཅིག་གིས་རང་གི་རྒྱུད་ལ་སོ་སོ་སྐྱེ་བོའི་གི་རྟོགས་པ་ཐ་མལ་པ་ཅིག་མ་གཏོགས་མེད་པ་ཡིན་ན་ཡང་། དེ་རིང་དགྲ་བགེགས་བསྒྲལ་བ་ཞེས་པའི་གི་འཕྲིན་ལས་ཅིག་བྱེད་དགོས་ན། རང་རྒྱུད་ཀྱི་ནུས་པ་སྤངས་རྟོགས་ཀྱི་ནུས་པས་རྩ་ནས་མ་འདང་པ་ཅིག་ཡིན་ན་ཡང་། རང་ལ་མེད་ཀྱང་རང་གི་རྒྱབ་རྟེན་དུ་གྱུར་པའི་གི་བླ་མའི་གི་ནུས་པ་ཚད་དང་ལྡན་པ་ཅན་གྱི་བླ་སྒྲུབ་སྔོན་དུ་འགྲོ་ཚར་བ་ཅིག་ཡི་དམ་གྱི་རྒྱབ་རྟེན་ཡི་དམ་གྱི་ནུས་པ་འཆང་དགོས་ཀྱི་ཡོད་ན། ཡི་དམ་གྱི་སྒྲུབ་པ་ཚད་ལྡན་སྔོན་དུ་འགྲོ་ཚར་བ་ཅན་གྱི། མཁའ་འགྲོའི་འཕྲིན་ལས་དེ་རིགས་འཆང་དགོས་ཀྱི་ཡོད་ན། རྒྱབ་རྟེན་མཁའ་འགྲོའི་སྒྲུབ་པ་སྔོན་དུ་འགྲོ་ཚར་བ་ཅན་གྱི། གྲོགས་རྒྱབ་རྟེན་ཆོས་སྐྱོང་སྲུང་མ་ཚུན་ཆད་དོན་གྱི་སྒྲུབ་པ་སྔོན་དུ་འགྲོ་ཚར་བ་དེ་འདྲའི་ཅན་གྱི་ཚད་ལྡན་ཅིག་གིས་དེ་ནས་དགྲ་བགེགས་བསྒྲལ་བའི་འཕྲིན་ལས་ཀྱི་བྱས་ནས་བཟོས་ན། དེ་རྗེས་ནས་ཀྱི་བཟོ་ཆོག་པ་འདྲ་བོ་ཅིག་འདུག་ད་མཆོག་གི་སྒྲུབ་རིམ་པ་དང་དེ་རྡོ་རྗེ་སློབ་དཔོན་གྱི་བྱེད་ལས་དེ་དེ་དུས་བྱེད་ཆོག་གི་རེད་ཟེར་ནས། རྗེས་ནས་ཀྱི་རྡོ་རྗེ་སློབ་དཔོན་གྱི་མིང་བཏགས་རྒྱུ་རེད། ཞྭ་ལ་ཁྲི་བཅའ་རྒྱུ་རེད། སྟེང་ལ་གདུགས་ཕུབ་རྒྱུ་རེད། མགོ་ལ་ཞྭ་བསྐོན་རྒྱུ་ལ་སོགས་པའི་ད་བླ་མ་རིན་པོ་ཆེ་ཟེར་འདུག་རྒྱུ་ཅན་དེའོ། དེ་འདྲའི་ཅིག་གི་ཅིག་བསྙེན་པ་ཚད་ལྡན་ཆོག་པ་ཅིག་བླ་མ་ཡི་དམ་མཁའ་འགྲོ་སོགས་རྩ་བ་གསུམ་པོ་གི་རང་རྒྱུད་ཀྱི་སྤོང་བ་དང་རྟོགས་པའི་ཡོན་ཏན། སྤངས་རྟོགས་ཀྱི་ནུས་པ་ཁྱད་པར་ཅན་འདི་རང་གཞན་སུ་གཅིག་ལ་རྒྱབ་རྟེན་སྡོང་གྲོགས་ལ་གཏོང་མི་དགོས་པར་རང་གི་ནུས་པ་རང་གིས་འཆང་ནས་དེ་འཕྲིན་ལས་རྣམ་པ་ལྔ་ཡི་ཤག་ལ་བྱེད་ཐུབ་མཁན་གྱི་ས་དང་པོའི་རྟོགས་པ་ཡན་ཆོད་ཐོབ་པའི་གང་ཟག་མ་གཏོགས་ཡོད་མ་རེད་དེ། ད་རང་གི་ནུས་པས་རང་གི་རྒྱུ་ཚད་ཐམས་ཅད་ནུས་གི་མི་འདུག་འདང་གི་མི་འདུག་ན་བའི་རྒྱབ་རྟེན་ལ་བྱས་ནས་བླ་མ་རྒྱབ་རྟེན་ཡི་དམ་རྒྱབ་རྟེན་མཁའ་འགྲོ་རྒྱབ་རྟེན་ཆོས་སྐྱོང་སྲུང་མ་གྲོགས་སུ་བསྐོར་གཏོང་གི་བསྐོར་བ། འོ་དེ་འདྲའི་ཅན་གྱི་སྒྲུབ་པ་ཚད་ལྡན་འགྲོ་ཚར་མཁན་གྱི་དེ་རྗེས་ནས་རྡོ་རྗེ་སློབ་དཔོན་གྱི་ལས་བྱེད་ཆོག་པ་ཅན་གྱི་དེ་ས་དགེ་བཀའ་རྙིང་སུ་ཡིན་ནའང་འདྲ་འདྲ་གནའ་སྔ་མོ་འཕྲིན་ཡོད་རེད། འཕྲིན་ཚད་དུ་ལྡན་དགོས་པ་ཅན་དེ་ཆོས་ཀྱི་འཕྲིན་དེ་དམ་པ་ཆོས་ཀྱི་འཕྲིན་རྒྱུད་སྡེ་རང་རང་སོ་སོ་གི་འཕྲིན་རེད་མ་གཏོགས་སྤྱོད་པའི་གི་ལུགས་སྲོལ་ཡུལ་སྐད་ཅིག་གི་འཕྲིན་ཅིག་མ་རེད། ད་དེ་རིང་ཁ་སང་དམ་པའི་ཆོས་ཀྱི་འཕྲིན་ཟེར་མཁན་དེ་ཕར་ཇེ་ནུབ་ཇེ་ནུབ་ཆགས། འཇིག་རྟེན་ཐ་མལ་པའི་གི་འཕྲིན་དེ་ཅི་འདོད་གང་མོས་བྱེད་ཡག་གི་དར་སྲོལ་ཆེན་པོ་ཅིག་ཡར་སླེབས་འོང་དུས། དེ་ནས་ཅིག་ག་གོ་ཅིག་མེད་པ་གི་འོས་འཚམ་མེད་པ་ཅིག་ལ་ཅིག་དགྲ་བགེགས་བསྒྲལ་དགོས་ཡིན་ཟེར་ནས་ལིང་ག་གི་ཐོག་ལ་ཕུར་པ་བཙུགས་ཅི་ཐུབ། ཕུར་པ་བཙུགས་ཅི་ཐུབ་ཞིག་རོ་བཀྲ་ཡིན་ཟེར་མཁན་ཅིག་གི་བང་རོ་སྟེང་དུ་ལ་ཡང་རལ་གྲི་གཡུག་ཅི་ཐུབ་བཅད་ཅི་ཐུབ། གཏུབ་ཅི་ཐུབ་བྱེད་དགོས་རྒྱུ་ཅན་དེ་གིས་ཕར་གཏུབ་གི་ཡོད་དོ། དེ་རིང་གཏུབ་མཁན་དེ་གིས་ཕར་གཏུབ་གི་ཡོད་དོ། གཏུབ་ས་གཅོད་པ་དེ་གིས་ཚུར་གཏུབ་ཡོང་གི་ཡོད་ན་ད་རུང་མ་ཤེས་པའི་གི་གནད་འགག་ཡིན་དུས་ཧར་གདོང་གི་བཟོ་བཟོ་བྱེད་དགོས་རྒྱུ་གལ་ཆེན་པོ་ཅན་ཅིག་དེ་འདྲ་རེད་འདུག་དེ་ཡིན་དུས་དགྲ་བགེགས་བསྒྲལ་བའི་གང་ཟག་དེ་ལ་དེ་ལྟ་བུ་ཅན་གྱི་ཆ་རྐྱེན་མེད་དུ་མི་རུང་བ་དེ་འདྲ་ཅན་ཅིག་བྱེད། དེ་ནས་དགྲ་བགེགས་བསྒྲལ་རྒྱུ་ཅན་གྱི་གང་ཟག་ཕ་རོལ་པོ་དེ་ལ་ཡང་། དེ་ནས་ཞིང་བཅུ་དྲུག་ཚང་བའི་གི་དགྲ་བོ་ཟེར་དུས་ཙ་ནས་མདོར་ན་ཀྱི་དོ་རྡོ་ཕོད་བཙུགས་བསམ་ངན་གཞོག་ཚུལ་ཤེས་མཐུ་དང་ནུས་པ་བུ་ལོན་བཞིན་དུ་འཆང་། དམག་སྣ་ཇག་སྣ་རྐུ་སྣ་བསྟན་པ་ཞེས་བར་དུ་གཅོད་པའི་བདུད་དང་དམ་སྲི་ཚོགས་ལ་སོགས་པ། ཁྱད་པར་དུ་སངས་རྒྱས་ཀྱི་བཀའ་དང་སྐུར་འདེབས་བྱེད་པ་དང་རྣལ་འབྱོར་པ་བདག་གི་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་ལ་སོགས་པ་དང་དེ་ནང་གི་གཅིག་གི་ངན་སོང་རྣམ་པ་གསུམ་པོ་དེ་ཡར་བསྣན་པའི་ད་ཞིང་བཅུ་ཟེར་མཁན་དེ་འདྲ་ཚང་རྒྱུ་ཡོད་པ་ཅིག་དེ་འདྲའི་ཚང་བསྡད་པ་ཅན་གྱི་དེ་ནི་དགྲ་བགེགས་ཅིག་ཡོད་ན། ད་དགྲ་འོས་པ་ཅན་ཅིག་གི་དགྲ་ཟ་བྱེད་པའི་གི་ཡུལ་དེ་དེ་འདྲའི་ཟེར་རྒྱུ་ཅན་པོ་དེ་འདྲའི་རེད་འདུག་དེ་ནས་དགྲ་བོའི་གི་དུས་དང་ད་དགྲ་བ་པོ་དེ་ནི་དགྲ་བོའི་ཚུལ་དེ་ད་ཁ་སང་གོང་ནས་ཞུས་པ་ནང་གི་དགྲ་བགེགས་བསྒྲལ་བྱ་གྱུར་པའི་ཞིང་བཅུ་ཚང་གསུམ་གྱི་ལྷ་སྲིན་བདུད་སྡིག་པོ་ཆེ་ལ་སོགས་པ་སྡང་བ་བྱེད་པའི་དགྲ་ཡོད་རེད། སྣང་བ་གནོད་པ་བྱེད་པའི་བགེགས་ཡོད་རེད། བར་དུ་གཅོད་པའི་རྐྱེན་ཡོད་རེད། དེ་ཡོད་ཚད་ཐམས་ཅད་ཚང་མ་དེ་རང་གི་མར་ཤེས་པ་དང་དྲིན་དྲན་པ་དེ་ལ་དྲིན་གཟོ་བ་གི་རྟོགས་པ་གི་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྔོན་དུ་འགྲོ་ཟིན་པའི་རྒྱུ་མཚན་དེ་ལ་བརྟེན་ནས། ད་ད་ལྟ་ངས་ཁོ་ལ་ཕན་ཐོགས་ཤིག་བསྒྲུབས་ན། དུས་ཚོད་འདིའི་ཐོག་ལ་ངས་ཁོ་ལ་ཕན་ཐོགས་སྒྲུབ་པ་བྱེད་པའི་ཕྱོགས་གཅིག་ནས་ས་བཅུ་ཡན་ཆོད་ཀྱི་རྟོགས་པ་ཡོང་རྒྱུ་རང་རྒྱུད་ཡོད་བསྡད་པ་ཅན་གྱིས་ན་ཁོ་ལ་ཕན་ཐོགས་པའི་ནུས་པ་དེ་ང་ལ་ཡོད་པའི་རྒྱུ་མཚན་གྱིས་ཁོ་ངས་ཡིན་གཅིག་མིན་གཅིག་ཁོ་ལ་ཕན་ཐོགས་དེ་སྒྲུབ་བསམ་པ་ཅིག་བྱེད། ཡང་ན་ང་ལ་ཕན་ཐོགས་བྱེད་པའི་ནུས་པ་རང་ངོས་ལ་མེད་ན་ཡང་ངའི་རྒྱབ་རྟེན་རིན་པོ་ཆེ་བླ་མ་རིན་པོ་ཆེ་དང་ཡི་དམ་རིན་པོ་ཆེ་མཁའ་འགྲོ་རིན་པོ་ཆེ་རྩ་བ་རྩ་གསུམ་རིན་པོ་ཆེ་གི་སྒྲུབ་པ་རྒྱབ་རྟེན་བྱས་ནས་ལས་དེ་ང་གིས་བྱས་ནས། ལས་ཀྱི་སྣ་འདྲེན་པ་དེ་ངག་གི་ལས་གཉེར་ཏེ་གཏད་པ་དང་རང་གིས་བྱས་པ་ཡིན་ན་ཡང་རྒྱལ་བསྟན་སྡོང་གྲོགས་ཐམས་ཅད་དེ་རྩ་བ་གསུམ་གྱི་ལྷ་ཚོགས་རང་གི་རྒྱལ་བསྟན་གྱུར་པའི་རྩ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་འདི་སོགས་ཐམས་ཅད་ནུས་པ་དེ་ཆུང་བསམ་པ་ལྟ་བུ། རྒྱལ་བ་རྩ་གསུམ་རྒྱ་མཚོའི་ལྷ་ཚོགས་ཐམས་ཅད་ཀྱི་ནུས་པ་དེ་ཡོངས་སུ་ཕྱུང་ནས་རྟེན་ང་ལ་བརྟེན་ནས་དེ་རིང་ངས་ཁོ་ལ་ཕན་ཐོགས་ཀྱི་ལས་དེ་ཞིག་བསམ། དེ་འདྲའི་གི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པ་ཅིག་གི་སྒོ་ནས་རྩ་གསུམ་རྒྱལ་བའི་ལྷ་ཚོགས་གང་སྒྲུབ་པ་སྔོན་དུ་འགྲོ་ཟིན་པའི་རང་གི་རྒྱལ་བསྟན་ཐམས་ཅད་ཀྱི་ནུས་པ་ཡོད་དོ་ཅོག་ཐམས་ཅད་དེ་དེ་རིང་ཕྱུང་ནས་རྟེན་ང་གི་ལུས་ངག་ཡིད་ཀྱི་སྤྱོད་པ་འདི་ལ་བརྟེན་ནས་དགྲ་ས་གཅོད་པའི་ཡུལ་ཕ་རོལ་གྱི་དགྲ་བགེགས་ཞིང་བཅུ་ཚང་ཟིན་པའི་གི་དགྲ་བོ་དེ་གིས་ཨ་ནི་ཕན་བདེ་ཐོབ་པར་གྱུར་ན་ཅི་མ་རུང་བསམ་པ་ལྟ་བུ་ཕན་ཐོགས་པ་ཁོ་ནའི་གི་ཆེད་དུ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས། དེ་ནས་དགྲ་བགེགས་ཀྱི་སྟེང་དུ་ལ་དང་པོ་འགུགས་པ་བྱས། བར་དུ་ར་བ་བྱས། ཐ་མ་དེ་ནས་དགྲ་བགེགས་དགྲ་ཟེར་དུས་ཙ་ནས་ཚེ་རྣམ་པར་ཤེས་པའི་གི་སྟེང་དུ་ལ་དེ་ནས་མཚོན་ཆ་ལྔ་གི་ཆར་ཕབ་རྒྱུ། ཁྱད་པར་དུ་དགྲ་བགེགས་གཅོད་པའི་གི་ཕུར་པ། སོ་སོ་བསྣོལ་བ་ངར་དུ་ལྡན་དགོས་པ་ཅིག་རང་གི་ཡི་དམ་རིན་པོ་ཆེ་ད་ཁྲོ་བོ་གཅིག་ཁྲོ་བོ་རྟ་མགྲིན་བསྟེན་རྒྱུ་ཡོད་ན་རྟ་མགྲིན་གྱི་ཕུར་པ་ལས་ཕུར་ཁུར་རྒྱུ་ཡོད་རེད། ཕུར་པ་རང་བསྟེན་རྒྱུ་ཡོད་ན་ཕུར་པ་རང་གི་ལས་ཕུར་ཁུར་རྒྱུ་ཡོད་རེད། མགོ་དྲག་ཡིན་ན་མགོ་དྲག་ཕུར་པ་ཡོད་རེད། སེང་གདོང་ཡིན་ན་སེང་གདོང་མགོ་དྲག་ཡོད་རེད། ཁྲོ་བོ་བཅུ་པོ་གང་བསྟེན་པའི་གི་ཁྲོ་བཅུ་ཕུར་པ་སོགས་སོ་སོ་ཡོད་པ་ཡིན་ཏེ། དེ་སོགས་ཐམས་ཅད་རང་གི་ཡི་དམ་གྱི་གཙོ་བོ་གང་ཡིན་པ་དེ་དམིགས་ནས། དེ་གི་ཐུགས་རྗེ་ཡེ་ཤེས་ཀྱི་རོལ་པའི་གི་ནུས་པ་དེ་དག་ཐམས་ཅད་དེ་ད་དེ་རིང་སོ་སོ་ངར་དུ་ལྡན་པའི་བསྣོལ་བ་ངར་དུ་ལྡན་པའི་གི་ཕུར་པའི་རྩེ་ལྟ་བུ་ཤེས་རབ་ཡེ་ཤེས་ཀྱི་མེ་ལྟ་བུ་ཅན་གྱི་ཡིན་ཚུལ་སོགས་དམིགས་ནས་དེ་སྙིང་རྩ་དཀར་ནག་གཉིས་ཀྱི་མཚམས་སུ་ལ་བཏབ། དེ་ལ་བརྟེན་བཏབ་པ་དེ་ལ་བརྟེན་ནས་ཁོ་གི་ལུས་སྲོག་གཉིས་པོ་དང་པོ་ཁ་ཕྲལ། ཁ་ཕྲལ་ཚར་བའི་གི་རྗེས་སུ། ཨ་ནི་ཁོ་གི་ཅིག་ལུས་ཤ་ཁྲག་གི་ཡོད་ཚད་ཐམས་ཅད་ཆོས་སྐྱོང་རྡོ་རྗེ་གཉིས་པོ་ཐམས་ཅད་ཡར་མཉེས་བྱེད་གྱུར་པའི་གི་མཆོད་པ་ཕུལ། མར་ཆོས་སྐྱོང་བྲན་དུ་ཡོད་པ་ཐམས་ཅད་ལ་དེ་དག་ཐམས་ཅད་ལ་མཉེས་བྱེད་ཀྱི་ཚུལ་དུ་མཆོད་པ་ཕུལ། འོག་གི་ཅིག་བཟའ་བ་ཤ་མ་གཏོགས་བཏུང་བ་ཁྲག་མ་གཏོགས་སྤྱོད་མི་ནུས་མཁན། ཚེ་རབས་སྔ་མ་རྣམས་སུ་རང་གི་མར་གྱུར་པའི་གི་སེམས་ཅན་མཐའ་ཡས་པ་ཅིག་དམྱལ་བའི་ཡུལ་དུ་ཡོད་རེད། ཡི་དྭགས་ཡུལ་དུ་ཡོད་རེད། དུད་འགྲོའི་ཡུལ་དུ་ཡོད་པ་རེད། བར་དོའི་ཡུལ་དུ་ཡོད་དེ་རེད། དེ་ལྟ་བུའི་གི་བཙལ་བར་དཀའ་བ་དང་རྙེད་པར་དཀའ་བའི་སེམས་ཅན་འདི་ཚོ་ཐམས་ཅད་བཟའ་བྱ་དང་བཏུང་ཡག་གི་ཆེད་དུ་ལ་ལྷག་མ་ཐམས་ཅད་མར་བསྔོ་བ་བྱེད། དེ་བྱས་པ་དེ་གི་ཡིད་ཚིམ་པ་ཞིག་ཟེར་གི་ཡོད་རེད། ཡིད་ཚིམ་པའི་རྒྱུ་མཚན་མཆོད་པ་ཚུར་ཕུལ་ས་བྱས་པའི་གི་ཡུལ་ཐམས་ཅད་འོ་མཉེས་ཤིང་ཚིམ་པ་ཞིག་སྦྱིན་པ་གཏོང་ས་གི་ཡུལ་ཐམས་ཅད་འོ་མཉེས་ཤིང་ཚིམ་པར་བྱེད་པ་ནི་ཚིམ་པ་གསུམ་གི་ནང་ནས་ཡིད་ཚིམ་པ་ཟེར་དེ་རེད། དེ་ནས་དགྲ་བགེགས་དགྲ་འགྲོ་བའི་གནས་སྐབས་ན་ཁོ་ལ་ཚེ་བསོད་ནམས་དང་ལས་དབང་ཐང་འདྲ་ཕྲན་བུ་ཡོད་དགོས་པ་དེ་དེ་རིང་ངས་ཁོ་ལ་ཕན་ཐོགས་སྒྲུབ་པའི་གི་ལས་དེ་ལ་བརྟེན་ནས་ཁོ་ངས་ཁོ་ལ་ཕན་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གི་ཅིག་ཚེ་དང་བསོད་ནམས་ལ་སོགས་པ་གང་ཡོད་པ་ཐམས་ཅད་ཨ་དཀར་པོ་དང་ནི་སྔོ་སྐྱ་ལ་སོགས་པའི་དེ་འདྲའི་གི་རྣམ་པ་ཅན་དུ་དམིགས་ཏེ་རང་གི་བདག་ལུས་ལོངས་སྤྱོད་གཏད་པ་ཐམས་ཅད་ཚུར་ཐིམ་ནས་ཐོབ་སོང་བསམ་པ་ཅན་གྱི་དམིགས་པ་བྱས་ནས་ཚུར་བསྟིམ། དེ་ནས་རང་དུ་ཚུར་བསྟིམ་པ་ཅན་གྱི་ད་དམིགས་པ་མ་བྱས་ན་ཡང་ཡུལ་ཕ་རོལ་པོ་དེ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཞིག་ཐོབ་སོང་ན། དགེ་བ་རླབས་པོ་ཆེ་དེ་གང་ཡོད་པ་ཐམས་ཅད་དུ་རང་ལ་ཐོབ་འོང་རྒྱུ་དེ་ནི་ཁོ་ཆོས་ཉིད་རེད། ཕར་ལ་ཕན་པ་བསྒྲུབས་ན་ཚུར་ལ་བདེ་བའི་གི་འབྲས་བུ་ཐོབ་རྒྱུ་བྱེད་པའི་གི་རྒྱུ་བསོད་ནམས་ཐོབ་རྒྱུ་དེ་ཁོ་ཆོས་ཉིད་ཀྱི་འཕྲིན་རེད་དེ། དམིགས་པ་བྱས་ཀྱང་རབ་རེད་དེ། མ་བྱས་ཀྱང་ཁྱོད་ལ་ཐོབ་ཡོང་གི་རེད། ཁོ་ཡུལ་དེ་ལ་ཕན་ཐོགས་དེ་བྱས་ཚར་སོང་ན་ཕན་པའི་འབྲས་བུ་གི་དགེ་བ་དེ་ཁྱོད་ལ་ཐོབ་རྒྱུ་100%་རེད། དེ་དང་མཉམ་དུ་བྱས་ནས་ཁོ་ལ་གང་ཡོད་པའི་གི་ཚེ་བསོད་ནམས་ལ་སོགས་པའི་གི་དགེ་བའི་གི་ལས་དངོས་པོ་གང་ཡོད་ཚད་ཐམས་ཅད་རང་ལ་ཚུར་བསྟིམ་པས་ན་རང་ཚིམ་པ་ཞིག་རང་བུ་གཅིག་ཡིན་པ་དང་དེ་རིང་ཞིང་བཅུ་ཚང་བའི་དགྲ་བོ་དེ་རང་གི་མར་གྱུར་པའི་སེམས་ཅན་ཅིག་ལ་དེ་འདྲའི་ཕན་ཐོགས་པའི་གོ་སྐབས་རག་སོང་། ཕན་ཐོགས་སྒྲུབ་ཚར་སོང་བསམ་པ་ལྟ་བུ་བྱས་ནས་རང་ཚིམ། འོ་དེ་ལུས་ཚེ་ལུས་གཉིས་པོ་ཁ་བྲལ་ཚར་བའི་གནས་སྐབས་སུ་ཚེ་རྣམ་པར་ཤེས་པ་དེ་ད་རང་གི་ཅིག་ས་བཅུ་དང་ལམ་ལྔ་གི་རྟོགས་པ་དེའི་ནང་ནས་ས་བཅུ་གི་རྟོགས་པ་དེ་འདྲའི་བྱང་ཆུབ་སེམས་དཔའ་གང་རུང་དང་ཡང་ན་ཅིག་སངས་རྒྱས་ཀྱི་རྟོགས་པ་འདྲ་པོ་བྱས་ན་རང་ཉིད་རང་གིས་རང་ལ། ཚེ་རབས་སྔ་མ་རྣམས་སུ་རང་གི་མར་གྱུར་པ་ཅིག་ལས་ངན་བསགས་པའི་རྒྱུ་མཚན་གྱིས་ལུས་ངན་གྱི་ཞིང་བཅུ་ཚང་བའི་དགྲ་བོ་གཅིག་གི་ལུས་བླངས་ཏེ་ཡོད་དགོས་པ་དེ་གི་ཚེ་རྣམ་པར་ཤེས་པ་འདི། དེ་རིང་ནས་བཟུང་སྟེ་ཅིག་སྤོང་བ་དང་རྟོགས་པའི་ཡོན་ཏན་གྱི་བཙན་ཐབས་རྟོགས་ཀྱི་སྒོ་ནས་ཁོ་གི་སྤང་བྱ་ས་ལམ་གྱི་རྟོགས་པ་ཐམས་ཅད་ཅིག་ཅར་གཅོད་པའི་ནུས་པ་དེ་རང་ལ་ཡོད་ན་གཅོད་པ་བྱས་ནས་སངས་རྒྱས་སུ་ཡར་བཟོ། དེ་གཅོད་པའི་ནུས་པ་དེ་ནི་མི་འདུག་རང་ལ་ནུས་པ་ཅིག་ཡོད་ཀྱང་ཁོ་གི་ཅིག་ཐུགས་རྗེ་དང་དད་པ་ལ་དད་པ་དང་ཡིད་ཆེས་ཀྱིས་མ་འདང་པ་དེ་འདྲའི་ཡིན་ནའང་སངས་རྒྱས་དངོས་ཀྱི་ནུས་པ་ཅིག་ཡོད་ན་ཡང་བཙན་ཐབས་སྒོ་ནས་ཁོ་ལ་དགྲ་ཐུབ་ཀྱི་མ་རེད། སྡིག་སྒྲིབ་ཐམས་ཅད་གཅོད་ཐུབ་ཀྱི་མ་རེད། ཁོ་གི་ས་བཅུ་གི་སྤང་བྱ་སྤྱོད་པ་ཐམས་ཅད་དེ་དུས་གཅིག་ཆར་སྦྱོང་ཐུབ་ཟེར་ན་དཀའ་མོ་རེད། རང་ལ་གཅོད་བྱེད་གཅོད་པའི་གི་ནུས་པ་ཁོ་གི་སྡིག་སྒྲིབ་ཐམས་ཅད་གཅོད་པ་བྱེད་པའི་གི་ནུས་པ་དེ་རང་ལ་མེད་པ་ཡིན་ན་ཡང་རང་གི་རྒྱབ་རྟེན་གྱུར་པའི་གི་བླ་མ་རིན་པོ་ཆེ་ལ་དེ་ལ་གི་ནུས་པ་ལ་བརྟེན། རང་གི་ཡི་དམ་རིན་པོ་ཆེ་རྒྱལ་བ་ཞི་ཁྲོ་ལྷ་ཚོགས་རྒྱལ་བ་འཁོར་དང་བཅས་པ་ཐམས་ཅད་ཀྱི་ནུས་པ་དེ་ལ་བརྟེན། འཕྲིན་ལས་ཀུན་གྱི་རྩ་བ་དང་མཁའ་འགྲོ་ཀུན་གྱི་ནུས་པ་ལ་བརྟེན། རྡོ་རྗེ་ཆོས་སྐྱོང་ཐམས་ཅད་ཀྱི་དཔུང་གྲོགས་ཀྱི་ཚུལ་དུ་བྱས་ནས་བརྟེན་ནས་དེ་དག་ཐམས་ཅད་ཀྱི་ནུས་པ། ཕྱོགས་བཅུའི་རྒྱལ་བ་ཀུན་གྱི་ནུས་པ་ཐམས་ཅད་གཅིག་ཏུ་བསྡུས་ཏེ་དེ་རིང་ཁོ་གི་ཚེ་རྣམ་པར་ཤེས་པ་ཐ་མལ་གཅིག་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་གཅིག་ལ་ཡར་སྐྱེ་བ་ལེན་ནས་སངས་རྒྱས་གཅིག་གི་གང་རུང་གཅིག་གི་སློབ་མ་འཁོར་དུ་སྐྱེ་ཐུབ་པ་ཅན་གྱི། ཐ་མ་ལ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྐྱེས་ནས་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ཅིག་གི་འཁོར་དུ་གྱུར་ཐུབ་པ་ལྟ་བུ། དེ་འདྲའི་གཅིག་གི་སྟེང་དུ་ལ་ཡ། དེ་ནི་ཚེ་རྣམ་པར་ཤེས་པ་དེ་ཡར་འདྲེན་པ་མ་གཏོགས་ཅིག་འཁོར་གསུམ་འཁོར་བ་འདི་ལ་ད་ཡང་བསྐྱར་སྐྱེ་བ་དེ་འདྲ་ཅིག་ལེན་རྒྱུ་ན་ད་སྐྱེ་བའི་གི་རྒྱུན་ཐམས་ཅད་ཡོངས་སུ་བཅད་ནས་ད་ནས་བཟུང་སྟེ་ཤེས་རིག་ཚང་དེ་བསམ་པ་ལྟ་བུ་དེ་འདྲའི་ཞིག་ད་འདྲེན་བསྟན་ཐུབ་པ་དེ་གིས་དེ། དགྲ་ཤ་གཅོད་པའི་ཡུལ་ཁོ་རང་ཚིམ་ཟེར་དུས་ཉི་མ་དེ་ནས་བཟུང་སྟེ་ད་གནོད་བྱེད་ཀྱི་ལུས་ལེན་དགོས་མ་ཐུབ་པ་ཅན་གྱི་དགེ་བ་འབའ་ཞིག་པ་དང་འཕྲད། དགེ་བ་འབའ་ཞིག་པའི་གི་གནས་དུ་ད་འདྲེན་ཚར་བ་ཡིན་དུས་ཁོ་མ་ཚིམ་རང་ཚིམ་རེད། ཕན་བདེ་ཐམས་ཅད་ངས་སྒྲུབ་དགོས་པ་ཅན་གྱི་སྒྲུབ་སྟངས་དེ་དྲག་པོ་ཚར་གཅོད་པའི་གི་སྟེང་དུ། གྱོང་པ་ལས་གྱོང་པ་གཅིག་གི་སྒོ་ནས་ལུས་ངག་གི་སྤྱོད་པ་གྱོང་པོ་གཅིག་གི་སྒོ་ནས་ཁོ་བསད་རྒྱུ་དང་དགྲ་རྒྱུ་ལ་སོགས་པ་དེ་འདྲའི་ཅན་གྱི། སྤྱོད་ལམ་གྱོང་པ་གཅིག་གི་སྒོ་ནས་ཁོ་ལ་ཕན་ཐོགས་དུ་སྒྲུབ་པ་རེད་དེ། སྒྲུབ་པ་བྱེད་པའི་གི་ཀུན་སློང་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ནས་གཞན་ཕན་སྙིང་རྗེ་ཞིག་དེ་ནི་སྒྲུབ་དགོས་པ་ཅན་གྱི། དེའི་སྟོབས་ཀྱི་སྒོ་ལ་ཁོ་ལ་ཕན་ཐོགས་ཆེན་པོ་བྱུང་ནས་ཁོ་ཕན་པ་དང་བདེ་བ་ཐམས་ཅད་ཡོངས་སུ་མངོན་དུ་བྱས། སྡུག་བསྔལ་ཐམས་ཅད་དེ་སྡུག་བསྔལ་གྱི་འཁྲུལ་འཁོར་འཁོར་བ་ལ་སྐྱེ་རྒྱུ་ཐམས་ཅད་ཡོངས་སུ་རྒྱུན་བཅད། དེ་འདྲའི་གི་སྐྱེ་རྒྱུན་གཅོད་པ་དེ་ནས་བཟུང་སྟེ་དེ་ནས་ཁོ་རང་ཚིམ་པ་གཅོད་པ་ཡིན་དུས་ཀུན་ད། མཆོད་པ་བྱེད་པའི་ཡུལ་ཚིམ་པ། བསྒྲལ་བ་པོ་གི་རང་ཚིམ་པ། བསྒྲལ་བ་བྱེད་པ་པོ་གི་རྡོ་རྗེ་སློབ་དཔོན་རང་ཉིད་ཚིམ་པ་དེ་ཚིམ་པ་གསུམ་ལྡན་གྱི་སྒོ་ནས་དེ་འདྲའི་གི་བྱས་ནས་ད་དགྲ་བགེགས་བསྒྲལ་བ་བྱེད་ཐུབ་པ་ཡིན་ན་རབ་གྱུར་པ་ཅན་གྱི་དཔེ་མ་སྲིད་ཀྱི་ཕན་རླབས་ཆེན་པོ་བསོད་ནམས་དགེ་རྩ་སྟོང་པ་ཧ་ལས་པ་ཅིག་རང་ལ་བསགས་རྒྱུ་ཡོད་པ་ཅན་གྱི། དེ་འདྲའི་མེད་ན་ཡང་ཕན་ཐོགས་པ་བྱུང་ན་ཅི་མ་རུང་བསམ་པ་ལྟ་བུ་ཅིག་གིས་ང་རང་གི་ཐུགས་རྗེ་དང་ང་རང་གི་ནུས་པ་རང་གིས་ཁོ་ལ་བསྒྲལ་ཐུབ་པ་དང་མར་བསྒྲལ་ཐུབ་ན་ཡང་ཡར་འགྲོ་ཐུབ་པའི་གི་ནུས་པ་གི་འདང་གི་མ་རེད་དེ། དེ་འདང་ཚད་ཀྱི་ནུས་པ་ང་ལ་མེད་དེ། ཡིན་ན་ཡང་ང་གི་བླ་མ་རིན་པོ་ཆེ་གི་བཀའ་དྲིན། རང་གི་ཡི་དམ་རིན་པོ་ཆེ་གི་བཀའ་དྲིན། མཁའ་འགྲོ་རིན་པོ་ཆེ་གི་བཀའ་དྲིན། ཆོས་སྐྱོང་རིན་པོ་ཆེ་གི་བཀའ་དྲིན་དེ་མདོར་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ངའི་སྒྲུབ་པ་སྔོན་དུ་འགྲོ་ཚར་བའི་དེ་གི་ནུས་པ་འདི་ལ་བརྟེན་ནས་ཅིག་ཕན་ཐོགས་པ་དེ་བྱུང་ན་ཅི་མ་རུང་བསམ་པ་ལྟ་བུའི་གཞན་ཕན་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་པ་ཅིག་སྒོ་ནས་ཅིག་ཟན་གྱི་ལིང་ག་གི་སྟེང་དུ་ཐོག་མ་རྣམ་པར་ཤེས་པ་འགུགས་པ་ཞིག་བར་དུ་དབྲལ་བ་ཞིག་ཐ་མ་དགྲ་བགེགས་བསྒྲལ་བའི་ཆེད་དུ་ཅིག་ཕུ་ཚད་ཐིག་དེ་ལིང་ག་སྟེང་དུ་ཚད་ཙམ་ཚད་ཙམ་བྱས་པ་ཙམ་གྱིས་ཚོགས་བསགས་སྒྲིབ་པ་བྱང་རྒྱུ་གི་རང་གི་བསོད་ནམས་བསགས་པ་ད་མཐུ་དང་རླབས་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཚུལ་གསུངས་ནས་བླ་མ་མི་ཕམ་ཚང་གིས་དེ་འདྲའི་རྩ་གསུམ་གྱི་ཁྲིད་ཡིག་ནང་ལོགས་ལ་གསུངས་དགོས་པ་དེ་འདྲ་ལྟ་བུ་ཅན་གྱི་ཡིན་དུས་དེ་འདྲའི་ཀུན་སློང་དེ་འདྲ་བུ་ལྡན་ན་ནི་བསོད་ནམས་བསགས་རྒྱུ་གི་རྒྱུ་གི་གཙོ་བོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ལྟར་མ་ཡིན་པ་ཅིག་དགྲ་བགེགས་ཕ་གི་དགྲ་ཤ་ཟེར་དུས་འཇིག་རྟེན་ཐ་མལ་པ་གི་དགྲ་བོ་འདྲ་བོ་ཅན་གྱི་བསམ་མནོ་དང་། དེ་བསྒྲལ་བ་བྱེད་པའི་གི་དེ་རིང་མཚོན་ཆ་དེ་བ་གྲི་སྟ་རེ་མདུང་མདུང་བ་ལ་སོགས་པ་ཅི་བེད་སྤྱོད་གཏོང་བསྡད་ན་འཇིག་རྟེན་ཐ་མལ་པ་གི་མཚོན་ཆ་རང་བྱེད། ཀུན་སློང་དེ་འཇིག་རྟེན་ཐ་མལ་པ་གི་ཞེ་སྡང་འབའ་ཞིག་པ། ཞེ་སྡང་གི་རང་མཚན་པ་ཅིག་གི་ཀུན་ནས་བསླངས་ཉི་མ་དེ་ནས་བཟུང་སྟེ་ཁོ་བཞག་རེད་སོ། ཁོ་བཞག་ན་ཁོ་གནོད་པ་ཞིག་ང་གནོད་པ་བྱེད་པའི་གི་དགྲ་ཁོ་རེད། ང་ལ་སྡང་བ་བྱེད་པའི་གི་དགྲ་གི་ཁོ་ཡིན་དུས་ཙ་ནས་ད། ངས་མི་བཞག་བསམ་པ་ལྟ་བུ་ཞེ་སྡང་རང་མཚན་པ་གི་ཀུན་ནས་བསླངས་པ་ལྟ་བུ་དེ་འདྲའི་གི་སེམས་ཀྱི་ཐོག་ལ་སེམས་ལིང་ཐོག་ལ་ཕུར་པ་ངང་ངང་བྱས་པའི་ཙུག་ཙུག་དེ་སྡིག་པ་དང་ཉེས་པ་ཚབས་ཆེ་སྤྱོད་པར་ཅན་གྱི་ཧ་ལས་པའི་གི་ཉེན་ཁ་ཚབས་ཆེ་དེ་འདྲའི་གི་གནད་འགག་ཅིག་རེད་གསུངས་ནས། འོ་ད་འདི་ནས་ཕར་གསུང་གི་འདུག་དེ་གི་དགྲ་བགེགས་བསྒྲལ་བ་བྱེད་པའི་གི་དོན་དག་དེ་ད་གོ་དོན་འདྲ་པོ་ཅིག་ཕན་འདྲ་ཐོགས་ཀྱི་ཡོད་ན་ཅི་ཤེས་གསུངས་ནས་ཞུས་དགོས་པ་འོ་དེ་རེད། དེ་ཡིན་དུས་ཙ་ནས་གང་ཟག་གིས་ནི་བསྟན་འགྲོའི་གི་དོན་རླབས་པོ་ཆེ་ནི་སྒྲུབ་པའི་གི་ཆེད་དུ་ཞིང་བཅུ་ཚང་བའི་གི་དགྲ་བགེགས་སྒྲོལ་བ་ལ་དེ་ནི་གནང་བ་ཡིན་གྱི་མ་གཏོགས་རང་གི་གི་ཕྱོགས་ཞེན་དང་བཅས་པ་དང་རང་ཕྱོགས་ལ་ཆགས་པ་ཅན་གྱི། ང་ལ་གནོད་པ་བྱེད་པའི་དགྲ་གི་སྡང་བ་བྱེད་པའི་དགྲ་གི་ང་དགྲ་གི་གནོད་གི་འདུག་ང་ལ་སྡང་གི་འདུག་ང་ལ་དགྲ་གི་འདུག་ང་ལ་གནོད་གི་འདུག་བསམ་པ་ལྟ་བུ་གི་རྒྱུ་མཚན་བྱས་གནོད་པ་པོ་དེ་ཁོ་རེད་སུ་རེད་ཟེར་དུས་ཙ་ནས། ཕ་གིའི་སྡང་བ་བྱེད་པའི་དགྲ་བོ་དེ་རེད། གནོད་པ་བྱེད་པའི་བགེགས་དེ་རེད། བར་དུ་གཅོད་པའི་རྐྱེན་ཕ་གི་རེད་ཟེར། དེ་ལ་ཞེ་སྡང་རང་མཚན་པ་ཅིག་གིས་ཀུན་ནས་བསླངས་ཏེ་དེ་ནས་རང་ཕྱོགས་ལ་ཆགས་པའི་རྒྱུ་མཚན་གྱིས་ཞེ་སྡང་བྱེད། གཞན་ཕྱོགས་ལ་སྡང་བའི་རྒྱུ་མཚན་གྱིས་ཞེ་སྡང་བྱེད། ཆགས་སྡང་གཉིས་ཀྱིས་ཀུན་ནས་བསླངས་པའི་རྒྱུ་མཚན་གྱིས་བྱས་ཏེ་ཞེ་སྡང་མེ་ལྟ་བུ་ཅིག་འབར། དེ་ནས་མཚོན་ཆ་ལྔ་དེ་ཁོ་ནས་དགྲ་བགེགས་བསྒྲལ་བ་བསམ་མོ། དེ་འདྲའི་གསོད་པ་དེ་ནི་ཧ་ལས་པའི་གི་ཉེས་པའི་ཚབས་ཆེན་གྱི་གཞི་རེད་གསུངས་རེད། གཞན་དུ་སྐྱེས་པའི་ཞེ་སྡང་རང་མཚན་པས་ནི་བསྒྲལ་ལས་བསྒྲལ་ལས་བྱས་ན་ནི་ཕ་རོལ་བསྒྲལ་བར་མི་ནུས་ཤིང་རང་ཉིད་དམྱལ་བར་སྐྱེ་བའི་རྒྱུ་བྱེད་པ་དུ་གསུངས་ཏེ། ཚེ་འདི་ཉིད་ལ་ལའང་ཕར་འདྲེ་གདོན་བགེགས་རྒྱལ་འགོང་ལ་སོགས་པ་ཁྱོད་འདི་ན་ཤོག་སངས་རྒྱས་ཀྱི་བདེན་པ་དང་དཀོན་མཆོག་སངས་རྒྱས་ཀྱི་བདེན་པ་ཆོས་ཀྱི་བདེན་པ་དགེ་འདུན་གྱི་བདེན་པ་དང་དཀོན་མཆོག་གསུམ་གྱི་བདེན་པ་གསང་སྔགས་དང་རིག་སྔགས་དང་གཟུངས་སྔགས་དང་མཐུ་དང་ནུས་པ་ལ་བརྟེན་ནས་བཟུང་ད་རྣལ་འབྱོར་པ་བདག་གིས་སྒྲུབ་པ་བྱེད་པའི་ལུས་ངག་ཡིད་གསུམ་ལ་སོགས་པའི་རྒྱབ་རྟེན་སྡོང་གྲོགས་བཅས་པ་ཐམས་ཅད་ཀྱི་བདེན་པས་ནི་ཁྱོད་བྲོས་ས་འགྲོ་ས་གང་ཡང་མེད། ས་སྟེང་ས་འོག་ས་གང་ན་ཡོད་པ་ཐམས་ཅད་ལིང་ག་འདི་དང་དམིགས་པའི་རྟེན་འདི་ལ་ཉི་མ་ད་ལྟ་ཉིད་དུ་ཁུག་ཤོག་ཟེར་ནས། བདེ་བདེ་ཅིག་བུད་འོང་དུས་ཙམ་ནས་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་ནུས་པ་ལ་བརྟེན་ནས་ཁོ་བྲོས་ས་བཟོ་ས་རག་གི་མ་རེད། ལྐུགས་བརྒྱ་ཆ་100་ལྐུགས་ཐུབ་ཀྱི་ཡོད་རེད། དེ་ནས་ལིང་ག་ཐོག་ལ་ལྐུགས་འོང་གི་རེད། ཁྱོད་འདི་ན་རང་ཁྱོད་སྡོད་ཤིག་ཟེར་ནས་ཁྱོད་དེ་ན་ལ་བསྡད་ཡོང་གི་རེད། སླེབས་ཡོང་གི་རེད། ད་ངོ་མ་དགྲ་ལས་བྱེད་དེ་དགྲ་རེད་འདུག་ཙམ་ནས་གཞན་ཕན་སྙིང་རྗེ་བྱང་ཆུབ་སེམས་ཙམ་ཡང་རྩ་ནས་མེད་པ་ཅན་གྱི་དགྲ་ཇ་སྤྱོད་པའི་གང་ཟག་དེ་རང་ཉིད་ཀྱིས་མ་རྟོགས་པ་དེ་ལ་དྲིན་དྲན་གྱི་ཀུན་སློང་གི་ཐོག་ནས་ཁོ་ལ་དེ་རིང་ཕན་བཏགས་པའི་དུས་ལ་བབ་པ་ཡིན་པ་དེ་མ་ཤེས་ནས། ད་ངོ་མ་དགྲ་བགེགས་རང་སེམས་པ་ཅིག་དེ་རིང་ཞེ་སྡང་རང་སེམས་པ་ཅིག་ངས་ཁོ་ཕམ་པ་ཞིག་ང་ཁེ་བ་ཞིག་བསམ་པ་ཅིག་བྱས་ན། ཁྱོད་ལ་རྒྱབ་རྟེན་སྡོང་གྲོགས་ཁྱོད་ཀྱིས་དགོས་ཟེར་ན་ནི་ཁྱོད་བླ་མ་སྒྲུབ་པ་སྔོན་དུ་འགྲོ་མ་སོང་བའི་རྒྱུ་མཚན། བླ་མས་སྨིན་པ་ནི་བྱེད་མ་མྱོང་། ཡི་དམ་དངོས་གྲུབ་སྒྲུབ་པ་ནི་སྔོན་དུ་འགྲོ་མ་སོང་། ཡི་རྒྱབ་རྟེན་མཁའ་འགྲོ་གི་སྒྲུབ་པ་ཡང་མེད། ཆོས་སྐྱོང་གི་གྲོགས་བྱེད་མཁན་ཁྱོད་ལ་མེད་པ་ཅན་གྱི་ཅི་གང་མེད་མཁན་ཅིག་གི་མི་ནག་ཐུ་རུ་འདྲ་ཅན་གྱི་ཟེར་ཉིན་བཏང་བསྡད་མེད་དེ་གཅིག་གིས་གང་མང་ཅིག་གི་ཕྱི་ལོགས་ཚུར་བཏང་རེད་མ་གཏོགས་མཐའ་མ་བོད་ཀྱི་མི་ནག་ཐུ་རུ་འདྲ་ཅིག་ཡིན་པ་ཅན་ཅིག་གིས། དེ་ནས་རང་གི་ནུས་པ་དང་གཅིག་འགྲན་དུ་སྡོད་དགོས་ན་གནོད་པ་བྱེད་པའི་སྡང་བ་བྱེད་པའི་དགྲ་རེད། གནོད་པ་བྱེད་པའི་བགེགས་ལ་ནི་མཐུ་ནི་ཡོད་རེད། ནུས་པ་ཡོད་རེད། རྫུ་འཕྲུལ་ཡོད་རེད། མངོན་ཤེས་ཡོད་རེད། ཁྱོད་ལ་ནི་ཅི་གང་མེད་མཁན་གྱི་བློ་ཁོག་གཅིག་པོ་གཅིག་གི་ཁ་ཕོ་སྡང་གི་ཞེ་སྡང་གཅིག་གི་ཁོག་པ་ཡར་གང་བསྡད་ཀྱི་གཅིག་པོ་གཅིག་མ་གཏོགས་ཁྱོད་ལ་སྣེ་གཅིག་མེད། ཁྱེད་གཉིས་ཀྱི་ནུས་མཐུ་གཉིས་འགྲན་ཡོང་དུས་གང་ལ་ནི། ཁོ་དགྲ་ལོག་སོང་ལོག་གི་ཁེ་གི་ཡོད་ཙ་ནས་ནི་ཕར་དགྲ་བ་ཞིག་ཟེར་ནས་དགྲ་ལས་བྱས་ཚར་བའི་གི་དུས་སུ་ནི་ལོ་ཟླ་ཁ་མ་གང་གོང་ནས་ཁྱེད་རང་ཤི་ཚར་སོང་ཀྱང་འདས་ཚར་སོང་ཀྱང་གྲོངས་ཚར་སོང་ཀྱང་དེ་འདྲའི་མང་དག་ཅིག་འོང་བསྡད་རྒྱུ་དེ་སོགས་ཐམས་ཅད་རྒྱུ་མཚན་རྩ་བ་འདི་འདྲའི་ཐུག་གི་ཡོད་རེད། ཞེས་ཕར་དགྲ་མི་ཐུབ་ཐོག་ནས་ཚུར་དགྲ་ཟེར་འཇིག་རྟེན་ཐ་མལ་པ་ལ་དཔེ་ཡོད་པ་ནང་གི་གཅིག་གི། འདྲེ་གཉིས་གཉིས་པ་ལ་ཕལ་གྱི་མ་སྤྲོ་ཟེར་ནས་འདྲེ་ཁུར་ཁ་རུ་བསྡད་བསྡད་ས་ལ་ཧོན་ཧོན་ཕལ་ཕལ་གྱི་སྤྲོ་མ་དགོས་མ་ཁུར་ཉིན་བཅུ་དུ་ཉི་མ་རེ་རེ་ཕེ་ཉིན་བསྡད་ན་དེ་ཚེ་གནོད་པ་མེད་པ་ཁེ་བཟང་རེད་ཟེར་འཇིག་རྟེན་ཐ་མལ་དཔེ་ཡོད་པ་འོ་དེའི་སོ་འདྲ་ཆགས་འགྲོ་དགོས་རེད། དགྲ་བ་མི་ནུས་ཤིང་སོང་རེད། འོ་ཞེ་སྡང་